གཉིས་བདམས་ཡོད་བ། ཡི་གེ་གཉིས། ཨང་ཀི་ག་ཚོད་ག་ཚོད་ཀློག་གི་ཡིན། གསུམ་དང་བཞི། གསུམ་པ་དང་། གསུམ་པ་དང་། བཞི་པ། གསུམ་པ་དང་བཞི་པ། ཨོ་ཡ། ད་གསུམ་པ་དེ་ཀློག་ཡས་འགོ་བཙུགས་ན། གྲོད་ཀླད། ནོ། གྲོད་ཀླད་པའི་དུས་དེ་དཔྱིད་ཀ་རེད། རེད། ཨོ། དྲོད་སླེབས་པའི་དུས་ཚོད་དེ་དཔྱིད་ཀ་དུས་ཚོད་དེ་རེད། ནམ་དུས་བཞིའི་ནང་ལོགས་ནས། ལོ་གཅིག་གི་ནམ་དུས་བཞིའི་ནང་ལོགས་ནས་དཔྱིད་ཀ་དུས་ཚོད་དེ་ལོ་གསར་པ་ཅིག་ལ་འགོ་བཙུགས་ནས་དཔྱིད་ཀ་དུས་ཚོད་དེ་ནམ་དུས་དང་ཤོས་དེ་རེད། ཨ་ནི་གཉིས་པ་དེ་དབྱར་ཁ། གསུམ་པ་དེ་སྟོན་ཁ། བཞི་པ་དེ་དགུན་ཁ། འདུག་བྱས་ནས་ནམ་དུས་བཞི་རེད་བ། སོང་ཙང་ནམ་དུས་བཞིའི་ནང་ལོགས་ནས་ལོ་གཅིག་ལ་དྲོད་སླེབས་ཡ་དུས་ཚོད་དེ་རེད་བ། རླུང་དང་ས་དེ་ཚོ་ག་ལེར་དྲོད་ཚ་བོ་ཆགས་ཡོང་ཡ་དུས་ཚོད་དེ་དཔྱིད་ཀ་རེད་བྱས། དཔེ་ཡག་པོ་ལེགས་གྲུབ་གཅིག་བྱས། གཉིས་པ་དེ། སྟོན་ཁ་ལ་ཤིང་ཏོག་སོགས་འབྲས་བུ་སྨིན་གྱི་རེད། སྨིན་གྱི་རེད། སྟོན་ཁ་དུས་ཚོད་དེ་ལ་ད་ཤིང་སྡོང་དང་ཞིང་ཁ་ལ་བཏབ་བཞག་རྒྱུའི་སྟོན་ཐོག་དེ་གས་ཀྱི་ལས་ཀ་ཆ་ཚང་ཅིག་བྱས་ཚར་ནས། ཨ་ནི་ང་རང་ཚོ་ལ་དགོས་ཡ་གི་འབྲས་བུ་དེ་ཡར་སྨིན་བྱས་ཟ་ཆོག་ཆོག་ལེན་ཆོག་ཆོག་ཆགས་པ་རེད། སྡོང་པོ་དང་ལོ་མ་དང་ཡལ་ག་དེ་གས་ཆ་ཚང་གི་ད་ལོ་གཅིག་གི་དུས་ཚོད་ནང་ལོགས་ལ་ལས་ཀ་བྱེད་དགོས་ཡ་ཆ་ཚང་བྱས་ཚར་རེད། ད་ང་རང་ཚོ་ལ་དགོས་ཡ་དེ་ཚུར་རག་གི་ཡོད་ན་འབྲས་བུ་སྨིན་པ་ཟེར་གྱི་རེད། རེད་མ་རེད། འབྲས་བུ་དང་དོན་དག་གཅིག་པ་ག་རེ་རེད། ཤིང་ཏོག་གཉིས་དོན་དག་གཅིག་པ་རེད་པས། ལེགས་གྲུབ། རེད། ཨོ། འབྲས་བུ་ཟེར་ནའི་རེད། ཤིང་ཏོག་ཟེར་ནའི་རེད། རེད་བ། གཉིས་ཀ་དོན་དག་གཅིག་པ་ད། ད་ལེགས་གྲུབ་ལ་རྒན་ལགས་ཀྱིས་ཚིག་གསར་པ་གཉིས། ཚིག་གསར་པ་གཉིས་སྐད་ཆ་དྲིས་ཀྱི་ཡིན། ཁྱེད་རང་གིས་དག་ཆ་ལབ་ཐུབ་ཡ་གི་འབད་བརྩོན་བྱེད་ཨ། ལེགས་གྲུབ། རྒན་ལགས་ཀྱིས་ཡི་གེ་མཐོང་ཡ་མེད་པ་བཟོ་གི་ཡིན། ཁྱེད་རང་གིས་འདི་ནང་ལོགས་ནས་དག་ཆ་ཅིག་བློ་ལ་ངེས་ཀྱི་འདུག་མི་འདུག་ལབ་ཐུབ་ཀྱི་འདུག་མི་འདུག་ལྟ་གི་ཡིན་ད། འོ་ཡ། ཁྱེད་རང་གི་ཚིག་འདི། འབྲས་བུ། འབྲས་བུ། སྦྱོར་ཀློག་རྒྱག་ཨ། བ་འུ་བ་ར་བཏགས་བྲ། བ་འུ་བ་ར་བཏགས་བྲ་ས་བྲས། འ་འོ་འབ། འ་འོ་འབ། ཨོ། བ་འུ་བ་ར་བཏགས་བྲ། ཨ་ནོ། བ་འུ་བ་ར་བཏགས་བྲ་ས་བྲས། བ་ཞབས་ཀྱུ་བུ། ཨོ། དཔེ་ཡག་པོ། དཔེ་ཡག་པོ། འགྲིག་སོང་ད། དག་ཆ་ད་ག་རང་ངེས་ཤག་འགྲིག་གི་འདུག་ད་ཀློག་སྟངས་ཆ་ནས་ད་གིན་རྒན་ལགས་ང་ཚོ་སྔོན་འཇུག་སྦྱར་བ་ཡིན་ན་ཨ་ནི་སྒྲ་གདངས་ལ་འགྱུར་བ་འགྲོ་གི་རེད་ལབ་ཡིན་པ། འབྲས་བུ། འགྲིག་སོང་། དཔེ་ཡག་པོ། བསྟན་འཛིན་ལེགས་གྲུབ་གཅིག་བྱས། དེའི་རྗེས་ལ། འབྲས་བུ་དང་དོན་དག་གཅིག་པ་ཡིན་པའི་ཚིག་གཅིག་ཤིང་ཏོག་ཤིང་ཏོག་དག་ཆ། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་དཔེ་ཡག་པོ། དཔེ་མི་སྲིད་ཡག་པོ། ཨོ་ཡ། བྲིས་ཡག་གི་དུས་ཚོད་དེ་ཚར་བ་བྱས། ཁྱེད་རང་གི་ཀློག་ཡག་དེ་འགྲིག་པ་བྱས། ཁྱེད་རང་གི་དག་ཆ་བློ་ལ་ངེས་ཡག་དང་དག་ཆ་སྐྱོར་ཡག་དེ་འགྲིག་པ་བྱས། དཔེ་མི་སྲིད་ཡག་པོ། འགྲིག་སོང་། ལེགས་གྲུབ་འགྲིག་སོང་། དེའི་རྗེས་ལ་ང་ཚོ་སློབ་ཕྲུག་སུ་རེད། བདེ་སྐྱིད་མཁའ་འགྲོ་གྲ་སྒྲིག་ཡོད་པས། ལེགས་གྲུབ་དཔེ་ཡག་པོ། བདེ་སྐྱིད་མཁའ་འགྲོ་གྲ་སྒྲིག་ཡིན་ན་ཁྱེད་རང་གི་ཀློག་ཡག་དེ་ཅིག་བདམས་གནང་། ལེགས་གྲུབ་ཁྱེད་རང་གི་ལས་ཀ་འགྲིག་སོང་ལོ། དེ་རིང་ཁྱེད་རང་དཔེ་མི་སྲིད་ཀློག་ཡག་དང་བྲིས་ཡག་ཆ་ཚང་ཡག་པོ་བྱས་སོང་། ད་བདེ་སྐྱིད་མཁའ་འགྲོ་ཡིན་ད། ཁྱེད་རང་ཨང་ཀི་ག་ནས་ཀློག་ཡག་རེད། གཉིས་པ་དང་བཞི་པ། གཉིས་པ་དང་། གཉིས་པ་དང་བཞི། བཞི་པ། ཨོ། འགྲིག་གི་འདུག་འགྲིག་གི་འདུག་དཔེ་ཡག་པོ། ཨོ་ཡ། ད་ཁྱེད་རང་གཉིས་པ་དེ་ཀློག་ཡག་འགོ་བཙུགས་གནང་། དགུན་ཁ་ལ་གནམ་གཤིས་གྲང་མོ་ཞེ་དྲག་ཡོད་རེད། དགུན་ཁ་གནམ་གཤིས་གྲང་མོ་ཞེ་དྲག་ཡོད་རེད། རེད་བ། གྲང་མོ་ཆགས་དགོས་རྒྱུ་མཚན་ག་རེ་རེད་ཟེར་ན་གངས་མང་པོ་འབབ་ཀྱི་ཡོད་རེད། རེད་མ་རེད། སོང་ཙང་དགུན་ཁ་གནམ་གཤིས་གྲང་མོ་ཞེ་དྲག་ཡོད་རེད། ཨ་ནི་ང་ཚོས་གོས་ལོག་མཐུག་པོ་གྱོན་གྱི་ཡོད་རེད། ཁ་ལག་ཡིན་ནའི་ཚ་བོ་རིགས་མང་ཙམ་ཅིག་ཟ་གི་ཡོད་རེད། གནམ་གཤིས་ལ་བལྟས་ནས་གོས་ལོག་གྱོན། གནམ་གཤིས་ལ་བལྟས་ནས་ཟས་མ་འདྲ་བ་ཟས། རེད་བ། གྲང་མོ་ཞེ་དྲག་ཡོད་རེད། ཡ། དེའི་རྗེས་ལ་ཁྱེད་རང་ཀློག་ཡ་དེ་བཞི་པ་རེད། རེད་པས། བཞི་པ། འོ་ཡ། འགོ་བཙུགས་གནང་། སྟོན་ཁ་ལ་ཤིང་ཏོག་སོགས་འབྲས་བུ་སྨིན་གྱི་ཡོད། ཡོད། ཤིང་ཏོག་ཀུ་ཤུ་ངང་ལག་ཁམ་བུ་རེད་བ། ཚ་ལུ་མ་ལ་སོགས་པ། དེ་ཚོ་ལ་ཤིང་ཏོག་ཟེར་གྱི་རེད་བ། སོགས་ཟེར་དུས་ག་ལ་སོགས་དེ་ནང་ལོགས་ལ་ཤིང་ཏོག་གཅིག་པོ་མ་རེད། རེད་བ། ཤིང་ཏོག་གཅིག་པོ་མ་རེད་ད། ཤིང་ཏོག་གཅིག་པོ་མ་ཡིན་པའི་ཡང་འབྲས་གྲོ་དང་སྣུམ་ལ་སོགས་པ་ཞིང་ཁ་ལ་བཏབ་བཞག་རྒྱུ་གི་ཨ་ནི་སྟོན་ཐོག་དེ་གས་ད་སྨིན་བྱས་ རེད་བ། ལོ་གཅིག་ལ་ནི་འདི་གའི་ཆ་ཚང་ཚུར་ལེན་ཆོག་ཆོག་ཆགས་པ་ཟ་ཆོག་ཆོག་ཆགས་པ་རེད་བ། འོ་དེ་ལ་སྨིན་པ་ཟེར་རེད་བ། འགྲིག་སོང་། ད་བདེ་སྐྱིད་མཁའ་འགྲོ་ཁྱེད་རང་གི་ཀློག་ཡག་དེ་གཉིས་པ་དང་བཞི་པ་དེ་རེད། དེའི་ནང་ལོགས་ནས་ཁྱེད་རང་ལ་ཚིག་གཉིས་སྐད་ཆ་དྲིས་ཀྱི་རེད། ཨ་ནི་དག་ཆ་ལབ་ཐུབ་ཀྱི་དེ་ལྟ་ཨ། གོ་ཚོད་སོང་། བདེ་སྐྱིད་མཁའ་འགྲོ་ཁྱེད་ལགས་ཀྱིས་ཤོག་གུ་འདི་དཀར་པོ་བཟོ་གི་ཡིན་ད། འོ་ཡ། ཁྱེད་རང་གི་ཚིག་དང་པོ་དེ་དེ་ཡིན་ད། སྨིན། སྨིན། མ་གི་གུ་མི་ན་སྨིན། དེ་ལ་ཁྱེད་རང་གིས་ད་ལྟ་ལབ་པ་དེ་མ་གི་གུ་མི་ན་སྨིན་རེད་པས། དེ་གང་དེ་ལ་ས་མགོ་ཅིག་སྦྱར་ན་མགོ་ཅན། ས་མ་བཏགས་ས་མ་བཏགས། ས་མ་བཏགས་སྨ་གི་གུ་སྨི་ན་སྨིན། ཨོ། ས་མ་བཏགས་སྨ་གི་གུ་སྨི་ན་སྨིན། ཤིང་ཏོག་དང་འབྲས་བུ་སོགས། ཤིང་ཏོག་སོགས་འབྲས་བུ་སྨིན་གྱི་ཡོད་ཟེར་དེ་རེད། རེད་པས། སྨིན། ཨོ་ཡ། དེ་ནས་གྲང་མོ། གྲང་མོ། དག་ཆ། གྲང་མོ། གནམ་གཤིས་གྲང་མོ་ཡོད་རེད། ས། ས་ཡོད་མ་རེད། གྲང་མོ། གྲང་། ག་ལ་ར་བཏགས་སྦྱར་ན། ག་ར་བཏགས་གྲ་ན་རོ་གྲོ་ང་། ག་ར་བཏགས་གྲ། ག་ར་བཏགས་གྲ། མ་གྲམ། མ་ན་རོ་མོ། དཔེ་ཡག་པོ། དཔེ་ཡག་པོ། འབད་བརྩོན་བྱས་བསམ་བློ་བཏང་། རེད་པ། ནོར་གི་ནོར་གི་འགྲིག་པ་ཆགས་རེད། ད་འདུག་བྱས་ང་ཚོ་སྦྱང་ནི་རེད། རེད་མ་རེད། བདེ་སྐྱིད་མཁའ་འགྲོ། ག་ར་བཏགས་གྲ་ང་གྲང་། མ་ན་རོ་མོ། གྲང་མོ། གནམ་གཤིས་གྲང་མོ་ཡོད་རེད། དགུན་ཁ་དུས་ཚོད་ལ། ཁྱེད་རང་གིས་ཚིག་དང་པོ་དེ་བཟོ་བཅོས་ཏོག་ཙམ་བཏང་དགོས་ཁེལ་རེད། གཉིས་པ་དེ་ཁྱེད་རང་གིས་བསམ་བློ་བཏང་གི་བཏང་གི་བྱས་ནས་དཔེ་མི་སྲིད་ཡག་པོ་ཚིག་དེ་འགྲིག་སོང་། འདུག་བྱས་ནས་ང་ཚོ་ཚིག་རེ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 ་བྱས་ནས་སོ་སོའི་དཀའ་ལས་བརྒྱབ་ནས་ནི་འགྲིག་པ་ཆགས། ཡག་པོ་ཆགས་ཡག་གི་འབད་བརྩོན་ལམ་ཁར་འགྲོ་གི་ཡོད་རེད་པ། འགྲིག་སོང་། བདེ་སྐྱིད་མཁའ་འགྲོ་ཁྱེད་རང་འགྲིག་པ་བྱས། དེ་ནས་ང་ཚོ་སློབ་ཕྲུག་གསུམ་པ་དེ་སུ་རེད། ཀུན་དགའ་ཆོས་ལྡན་གྲ་སྒྲིག་ཡོད་པས། ཀུན་དགའ་གྲ་སྒྲིག་ཡོད་པས། ཨོ་ཡ། ལགས་སེ། ཀུན་དགའ་རྗེས་ལ་ཁྱེད་ལ་ང་ཚོ་ཨེ་མི་ཀོ་ཡིན་ད་ལོ། ཨེ་མི་ཀོ་ཁྱེད་རང་གྲ་སྒྲིག་བྱེད་ཨ། གྲ་སྒྲིག་བྱེད་ཨ། ཨོ་ཡ། ལགས་སེ་ལགས། ཀུན་དགའ་ཆོས་ལྡན་ཁྱེད་རང་གིས་ག་རེ་བདམས་ཡོད། ཨང་ཀི་ག་ཚོད་དང་ག་ཚོད་བདམས་ཡོད། ཀུན་དགའ། ཨང་ཀི་ག་ཚོད་དང་ག་ཚོད་བདམས་ཡོད། གཉིས་པ། དང་པོ་དང་གཉིས་པ་རེད་པས། ཨོ་ད་འགྲིག་ཤག་ཀུན་དགའ་ཀློག་གི་ཡིན་ད། དང་པོ་ནས་འགོ་བཙུགས་གནང་། དབྱར་ཁ་ལ་ཆར་པ་མང་པོ་འབབ་ཀྱི་ཡོད། འགྲིག་པ་བྱས། དབྱར་ཁ་དུས་ཚོད་ལ་ཆར་པ་མང་པོ་ཞེ་དྲག་འབབ་ཀྱི་རེད། གཉིས་པ་དེ། དགུན་ཁ་ལ་གནམ་གཤིས་གྲང་མོ་ཞེ་དྲག་ཡོད་རེད། ཞེ་དྲག་ཡོད་རེད་ཟེར་དུས་ག་ལ། ང་ཚོ་ཁ་སྐད་ཐོག་ནས་ལབ་ཡིན་ན་དཔེ་གྲང་མོ་འདུག་དཔེ་ཟེར་དེ་རེད་པ། ཞེ་དྲག་ཡོད་རེད། ཨོ་ཡ། ད་ཀུན་དགའ་ཁྱེད་རང་གིས་ཀློག་ཡག་གཉིས་དེ་འགྲིག་པ་བྱས། ད་དག་ཆ་གཉིས་དེ་རེད་ད། དག་ཆ་གཉིས་དེ། ཨོ་དག་ཆ་གཉིས་ག་རེ་ཡིན་ན་ལྟ་གི་ཡིན་ད། ཀུན་དགའ་ཁྱེད་རང་གི་དག་ཆ་དང་པོ་དེ་གནམ་གཤིས། གནམ་གཤིས། གའོ་ན་མ་གནམ། གའོ་ཤ་གི་གུ་ཤི་ས་གཤིས། གནམ་གཤིས། ཨོ་གུ་ཨ་དགོངས་དག་གའོ། གའོ། གའོ་ན་མ་གནམ། གའོ་ཤ་གི་གུ་ཤི་ས་གཤིས། གནམ་དཔེ་ཡག་པོ། གནམ་གཤིས་བྱས་འགྲིག་སོང་། དེའི་རྗེས་ལ་ཁྱེད་རང་གི་ཚིག་གཉིས་པ་དེ་དེ་ཡིན་ད། འབབ། འབབ། འོ་བ་བ་འབབ། འགྲིག་སོང་། དཔེ་ཡག་པོ། ཀུན་དགའ་གིས་རྒན་ལགས་ཀྱིས་དེ་བྲིས་མ་ཚར་སྔོན་ནས་ཚིག་དེ་གཉིས་པ་དེ་ཡང་ལབ་ཚར་སོང་། རེད་པ། སོང་ཙང་ད་གིན་སྔོན་ལ་ང་ཚོ་སྔོན་འཇུག་སྦྱར་བ་ཡིན་ན་ཨ་ནི་སྒྲ་གདངས་ལ་འགྱུར་བ་འགྲོ་གི་རེད་ཟེར་དུས་ཀུན་དགའ་གིས་ད་ལྟ་དཔེ་མི་སྲིད་ཡག་པོ་སྒྲ་དག་པོ་གཙང་མ་བྱས་ནས་སྐྱོར་གནང་སོང་སྟེ། འའོ་འབ་བ་འབབ། འའོ་འབ། དེ་གཉིས་གཉིས་ཀློག་ཡོང་དུས་འའོ་འབ། སྔོན་འཇུག་རེད་པ། དེ་མིང་གཞི་རེད་པ། དེ་རྗེས་འཇུག་རེད་པ། སྔོན་འཇུག་དང་མིང་གཞི་གཉིས་ཚུར་སྦྱར་ནས་ཀློག་ཡོང་དུས་སྐབས་ལ་ག་རེ། འའོ་འབ་ཆགས་ད་ལོ། འའོ་འབ། ཀུན་དགའ་དཔེ་ཡག་པོ་གཉིས་ཀ་འགྲིག་སོང་། ཡ་ད་དེ་ནས་སློབ་ཕྲུག་སུ་རེད། ཨེ་མི་ཀོ་གྲ་སྒྲིག་ཡོད་པས། ཨེ་མི་ཀོ་ཁྱེད་རང་གིས་ཨང་ཀི་ག་ཚོད་དང་ག་ཚོད་བདམས་ཡོད། གསུམ་པ་དང་བཞི་པ། ཨོ་ཡ་འགྲིག་གི་འདུག་དཔེ་ཡག་པོ། གསུམ་པ་བཞི་པ། ཨ་ནི་དང་པོ་ཁྱེད་རང་གིས་གསུམ་པ་བཞི་པ་ཀློག་ཡག་འགོ་བཙུགས་གནང་། ཕ་ར་བཏགས་ཕྲ། ན་རོ་དྲོ་ད་དྲོད། ས་ལ་བཏགས་སླ་འགྲེང་བུ་སླེ། བ་ས་སླེབ། དྲོད་སླེབ། བ་ཧ་གི་གུ་ཧི་བྷེ། པ་ཧ་གི་གུ་ཧི་བྷེ། པེ། ཏེས་ཀོ་ཨ་ཅེ་ལ་ཕྱིར་བཏང་གོ་ལོ། ཐ་ར་བཏགས་ཐྲ། ན་རོ་དྲོ་ད་དྲོད། ས་ལ་བཏགས་སླ་འགྲེང་བུ་སླེ། བ་ས་སླེབ། དྲོད་སླེབ་བྷེ། ཐ་ཞབས་ཀྱུ་ཐུ་ས་ཐུད། ད་འགྲེང་བུ་དེ། དུས་དེ། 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 དའོ། པ་ཡ་བཏགས་པྱ། གི་གུ་ཅི་ད་ཅི་ཀ། ཅི་ཀ། ར་འགྲེང་བུ་རེ་ད་རེད། ཅི་ཀ་རེད། དཔེ་ཡག་པོ་དེ་ཀློག་ཡ་རེད། ཅི་ཀ་རེད་ཟེར་དེ་དའོ་པ་ཡ་བཏགས་པྱ། ང་ཚོའི་སྔོན་མ་སྒྲ་གདངས་སྦྱར་ཡིན་པ་རེད་མ་རེད། ཨེ་མི་ཀོ་གིས་དེ་སྒྲ་དཔེ་མི་སྲིད་ཡག་པོ་སྐྱོར་གནང་སོང་སྟེ། སྔོན་འཇུག་སྦྱར་བྱས་ཀློག་དུས་ག་ལ་དའོ་པ་ཡ་བཏགས་པྱ་ཆགས་ཀྱི་རེད་ད། འདི་དང་འདྲ་བོ་ཡོད་རེད། རེད་མ་རེད། ཡག་པོ་ཀློག་སོང་། གཅིག་བྱས། བཞི་པ། བཞི་པ་ཀློག་གནང་། ས་བཏགས་སྟ། ན་རོ་སྟོ་ན་སྟོན། ཀ། སྟོན་ཀ་ལ། ཤ། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ། ཏ་ན་རོ་ཏོ་ག་ཏོག་ཤིང་ཏོག་ཤིང་ཏོག་ས་ན་རོ་སོ་ག་ས་སོག་ཧའོ། ཨའོ་འབའ། ཧ་ར་བཏགས་ཧྲ་ས་ཧྲེ། ཨའོ་འབའ། ཨའོ་འབའ་ར་བཏགས། ཧའོ་འབའ་ར་བཏགས་འབྲ་ས་འབྲེ། བ། བ་ན་རོ་བོ། བ་ཞབས་ཀྱུ་བུ། འབྲས་བུ། འབྲས་བུ། ས་མ་བཏགས་སྨ་གི་གུ་སྨི་ན་སྨིན། ས་མ་བཏགས་སྨ་གི་གུ་སྨི་ན་སྨིན། ག་ག་ཡ་བཏགས་གྱ་ན་རོ། ག་ཡ་བཏགས་གྱ་གི་གུ་གྱི། སྨིན་གྱི། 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 ཡ་ན་རོ་ཡོ་ད་ཡོད། འགྲིག་སོང་། དཔེ་ཡག་པོ། དྲོད་སླེབས་པའི་དུས་ཚོད་དེ་དཔྱིད་ཀ་རེད། སྟོན་ཀ་ཤིང་ཏོག་དང་འབྲས་བུ་དེ་གས་སྨིན་གྱི་ཡོད་རེད། ཨེ་མི་ཀོ་ཁྱེད་རང་གིས་ཀློག་ཡས་གསུམ་པ་བཞི་པ་དེ་ཀློག་རེད། ད་དེའི་ནང་ལོགས་ནས་ཁྱེད་ལ་ང་གཉིས་དག་ཆ་གཉིས་སྐད་ཆ་དྲིས་ཀྱི་ད། ཨེ་མི་ཀོ་གྲ་སྒྲིག་ཡོད་པས། ཁྱེད་རང་ཡག་པོ་ཀློག་སོང་། ད་དག་ཆ་ཁྱེད་རང་གིས་ཤེས་ན་འགྲིག་པ་རེད་བ། ཡག་ཤོས་རེད་བ། ནོར་ན་གལ་ཡོད་མ་རེད། ཡིན་ནའི་ཁྱེད་རང་གིས་བསམ་བློ་བཏང་རྗེས་གཅིག་ལབ་ཨ་ལོ། ཁྱེད་ལགས་ཀྱིས་བཀའ་གི་ད། ཡ། དཔྱིད་ཀ་དཔྱིད་ཀ། ཨའོ་པ་ཡ་བཏགས་པྱ་གི་གུ་པྱི་ཀ། དཔྱིད་ཀ། ཡང་བསྐྱར་ཅིག་ལབ་ན། བའོ། I mean ཐའོ་པ་ཡ་བཏགས་ཐྱ་གི་གུ་ཐྱི་ད་དཔྱིད་ཀ། དཔྱིད་ཀ། ཨོ་འགྲིག་སོང་། དཔེ་ཡག་པོ། དཔྱིད་ཀ་བྱས། འགྲིག་སོང་ཡ། དེའི་རྗེས་ལ་ཨ་ནི་ཤིང་ཏོག་ག་དེ། ཤིང་ཏོག་ཤིང་ཏོག Fruit ལབ་ཀྱི་རེད་བ། ཤིང་ཏོག་ཤ་གི་གུ་ཤི་ང་ཤིང་། ད་ན་རོ། ཏ་ན་རོ་ཏོ་ག་ཏོག་ཨོ་ཤིང་ཏོག་འགྲིག་སོང་། དཔེ་ཡག་པོ། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ཤིང་ཏོག་ཨ་མི་ཀོ་འགྲིག་སོང་། ཁྱེད་རང་གི་ཚིག་གཉིས་ཀ་འགྲིག་སོང་ལོ། དཔེ་ཡག་པོ། ཨ་ནི་ད་གིན་ང་ཚོ་གླུ་ལེགས་གྲུབ་ནས་འགོ་བཙུགས། དེ་རྗེས་ལ་བདེ་སྐྱིད་མཁའ་འགྲོ་ཀུན་དགའ་ཨ་མི་ཀོ་ད་ལྟ་སློབ་ཕྲུག་བཞི་གིས་ཀློག་ཡ་དང་བྲིས་ཡ་ཨ་ནི་དག་ཆ་ཆ་ཚང་གཅིག་གཉིས་གཉིས་གཉིས་བྱས་ནས་དཔེ་མི་སྲིད་ཡག་པོ་འགྲོ་སོང་། ད་ལྟ་ང་ཚོ་ཀུན་གསལ་དང་བསྟན་འཛིན་ཆོས་སྐྱིད་བྱས། བསྟན་འཛིན་བསོད་སྒྲོན་ཁོང་ཚོ་གསུམ་དེ་གས་ལྷག་བསྡད་ཡོད། དེ་ལ་ལྟོས་ཀུན་གསལ་ལ་རྒན་ལགས་ཀྱིས་དག་ཆ་ཅིག་སྐད་ཆ་དྲིས་ཀྱི་ཡིན། བསྟན་འཛིན་བསོད་སྒྲོན་དང་ཆོས་སྐྱིད་གཉིས་ལ་རྒན་ལགས་ཀྱིས་ཀློག་ཡ་ཅིག་དྲིས་ཀྱི་ཡིན། ཚིག་ཀློག་གི་ཡིན་ད། ཁོ་ཚོ་སོང་ཙང་ཀུན་གསལ་ཁྱེད་རང་སྐད་སྤར་གནང་། ཀུན་གསལ་སྐད་སྤར་ཤོག་ཨ། ང་ཚོ་སློབ་ཕྲུག་ཆ་ཚང་ལ་གོ་སྐབས་རག་པ་བྱེད་ཀྱི་ཡིན། ཀུན་གསལ་མགྱོགས་པོ་ཡིན་ད། རྒན་ལགས་ང་ཚོ་དུས་ཚོད་ཞེ་དྲག་མི་འདུག་འདིའི་རྗེས་ལ་རྒན་ལགས་ཡང་འཛིན་གྲྭ་གཞན་པ་ཡོད་ལོ། ཀུན་གསལ་སྐད་སྤར་ཡོད་པས། ཀུན་གསལ་ཁྱེད་རང་གིས་འདི་ནས་ཀློག་གནང་། དང་པོ་དེ་ནས་ཀློག་དང་། ཡ་ག་ལ་ཆག་པ་མང་པོ་བའི། ཀྱི་ཡོད། ཀ་ཡ་བཏགས་ཀྱ་གི་གུ། འབབ་ཀྱི་ཡོད་ཡ། ཀུན་གསལ་རྒན་ལགས་ཀྱིས་ཁྱེད་རང་ལ་དག་ཆ་ཞིག་སྐད་ཆ་དྲིའོ། དག་ཆ་ལབ་ཐུབ་ཀྱི་དེ་ལྟ་ཨ། དག་ཆ། ལོ། ཡ། ཆར་པ། དག་ཆ་ལ་དང་། ཆར་པ། ཆ་ག་ཆག་པ། ཆག་པ། ཨོ་ད་འགྲིག་སོང་། ཀུན་གསལ་འགྲིག་སོང་། ཁྱེད་རང་ད་ལྟ་བྲིས་ཚར་རྒྱུ་རེད་པས། ཀུན་གསལ་བྲིས་ཚར་ཡོད་མ་རེད། རེད་པས། ག་ལེ་ག་ལེ་ནང་ལ་དུས་ཚོད་སྟོང་པ་ཡོད་དུས་བྲིས་ཨ། ཨ་ནི། བསྟན་འཛིན་ཡེ་ཤེས་བྲིས་ཡོད་རེད། ཁྱེད་རང་གཉིས་མཉམ་དུ་བྲིས་ཀྱི་བྲིས་ཀྱི་བྱེད་ཨ་ལོ། འགྲིག་སོང་། ཡ་བསྟན་འཛིན་བསོད་སྒྲོན་དང་ཆོས་སྐྱིད་གཉིས། སྐད་པ་ནང་བསྟན་འཛིན་བསོད་སྒྲོན་དང་ཆོས་སྐྱིད་གཉིས། འདི་ཀློག་དང་། བསྟན་འཛིན་བསོད་སྒྲོན་ཁྱེད་གཉིས་མཉམ་དུ་ཀློག་དང་། ད་འོ་ག་ཞབས་ཀྱུ་དགུ་ན་དགུན། ད་འོ་ཞབས་ཀྱུ་དུ་ན་དགུན། ད་འོ། ཨོ་དེ་དེ་དེ། ཡི་གེ་དེ། ད་འོ་ག་ཞབས་ཀྱུ་དགུ་ན་དགུན། ད་འོ་ག་ཞབས་ཀྱུ་དགུ་ན་དགུན། ཁ། ཁ། དགུན་ཁ། དགུན་ཁ། དེ་ཡི་གེ་དེ་ག་རེ། ཨ། ལ། ཨོ་དགུན་ཁ་ལ། ཨ་ནི་དེ་རྗེས་ལ། དགུན་ཁ་ལ། ཁ། ཁའོ། ཁའོ། ཁའོ་ད་མ། ཁའོ་ན་མ་གནམ། ཨོ་ཁའོ་ན་མ་གནམ། ཁའོ་ན་མ་གནམ་བྱས། དེ་རྗེས་ལ་ཡང་ག་སྔོན་འཇུག་འདུག་ཨ། ཁའོ། ཁའོ་ཤ། ཤ། ཨོ། ཤ་གི་གུ་ཤི། ས། ས། ཨོ་ཤིས། ཁའོ་ཤ་གི་གུ་ཤི་ས་ཤིས། གནམ་གཤིས། ཨོ་ཡ། བསྟན་འཛིན་དགོངས་དག་ཆིན་འདི་ཡིན་ད། ཆོས་སྐྱིད་ཡིན་ད། ཆོས་སྐྱིད་འདི་ཀློག་དང་། ག་ར་བཏགས་གྲ་ང་གྲང་། ག་ར་བཏགས་གྲ་ང་གྲང་། ཨ་ནི་ཡི་གེ་འདི་ཀློག་དང་། མ་ན་རོ་མོ། ཨོ་མ་ན་རོ་མོ། དཔེ་ཡག་པོ། འདི་གཉིས་གཉིས་མཉམ་དུ་ཀློག་ན་ག་འདྲས་ཀློག་དགོས་རེད། གྲང་མོ། གྲང་མོ། ཨོ་གྲང་མོ། ཨོ་ད་འགྲིག་གི་འདུག་ཆོས་སྐྱིད་དང་བསོད་སྒྲོན་གཉིས་རྒན་ལགས་ཀྱིས་ད་ལྟ་ཀློག་ཡ་འདི་མཉམ་དུ་ཀློག་ཡ་བྱས། གཞུག་གུ་ཁྱེད་རང་གཉིས་ལ་ཡང་བསྐྱར་སྒོ་ནས་ཁོང་ཚོ་ནང་བཞིན་ཚིག་